གཞིར་གཟུགས་ཁོ་རང་གི་ངོས་ནས་གཟུགས་ཞེས་པའི་མིང་གི་ཡུལ་དུ་སོང་བ་དེ། རང་གཟུགས་ཁོ་རང་གི་ངོས་ནས་ཏོ་ཏོ་གཟུགས་ཁོ་རང་གི་ངོས་ནས་ཨ་ནི་གཟུགས་ཞེས་པའི་སྒྲ་ཡི་ཡུལ་དུ་སོང་བ་ཡིན་དེ་དང་། ཨོ་རེད་རེད། ད་གཟུགས་དང་གཟུགས་འཛིན་ཤེས་པ་སྦྱང་བྱེད་དུ་སྣང་བ་གཉིས་པོ་དེ་གཅིག་པ་གཅིག་རྐྱང་ག་འདྲ་སོང་བ། ཡོང་གི་རེད་ཟེར། ཡོང་གི་ཡོད་པ་ག་རེ་ཟེར་ན་རེད་བ། གཟུགས་དེ་བ་རིན་པོ་ཆེ། དཔེར་ན་རེད་བ། འཇུག་གཞི་ཟེར་ཡ་ཅིག་ཡོད་རེད་བ། རིན་པོ་ཆེ། དཔེར་ན། གཟུགས་དེ་འཇུག་གཞི་ཟེར་ཡ་ཅིག་ཡོད་རེད་བ། ཚད་མ་དང་རྫས་ཐ་དད་དུ་འཛིན་ཟེར་ཡ་དེ་ཨ་ལེ་དང་པོ་དེ་གསལ་པོ་ཆོག་གི་རེད། འཇུག་གཞི་ཟེར་ཡ་ཅིག་ཡོད་རེད་བ། དེ་ངས་ཅིག་ཞུ། ངས་ཚིག་ཅིག་ཞུ་ཁྱེད་རང་ལ། འཇུག་གཞི་ཟེར་ཡ་ཅིག་ཡོད་རེད་བ། འཇུག་གཞི་ཟེར་ཡ་དེ་ང་ཚོ་ཚིག་ཕལ་པའི་སྐད་ཆ་བཤད་པ་ཡིན་ན། མིང་ཟེར་ས་དེ་རེད་བ། མིང་ཟེར་ས་དེ། མིང་ཟེར་ས་དེ་ང་རང་ཚོ་བློ་ལ་འཆར་དུས་སྐབས་ལ་བརྡ་འབྲེལ་བྱས་ནས། བརྡ་འབྲེལ་བྱས་པ་ལ་མ་ལྟོས་པ་བྱས་ནས། གཟུགས་ཀྱི་ངོས་ནས་ཡོད་པར་སོང་བ་འཛིན་ཡ་དང་། གཟུགས་དང་གཟུགས་འཛིན་ཤེས་པ་གཉིས་པོ་དེ་སྦྱང་བྱེད་དུ་འཛིན་པ་གཉིས་པོ་དེ། མ་ངས་ཅི་ཙང་ངོ་ཅི་ངས་གསལ་པོ་བཤད། གཟུགས་ཀྱི་ངོས་ནས་ཚུར་གྲུབ་པ་འཛིན་པ་དེ་སྐབས་ལ་དེ་ལ་སྦྱང་བྱེད་དུ་གྲུབ་པ་འཛིན་པའི་དོན་དེ་ཚང་ཡོད་རེད་ཟེར། འོ་དེ་ཡོད་རེད། གཅིག་འཛིན་ནས་གཅིག་འཛིན་དགོས་པའི་རྒྱུ་མཚན་རྩ་བ་ནས་མེད་པས། གཅིག་པ་རེད། གཅིག་པ་གཅིག་རྐྱང་རེད། གཅིག་པ་གཅིག་རྐྱང་རེད། ད་རེད་དེ་འཛིན་ཚུལ་དེ་ཏག་ཏག་དབང་ཤེས་ལ། ཤེས་བྱ་སྒྲ་རྫས་གྲུབ་པ་སྣང་བ་དེ། རང་གི་རྫས་གྲུབ་པ་འཛིན་ཚུལ་མ་ཡིན་པར་ཐལ། ག་རེ་ཟ། རྒན་དྭངས་སོང་། ད་ང་གཉིས་ད་རྒན། ག་རེ་ཟ། ཤེས་བྱ་སྒྲ་རྫས་ཀྱིས་གྲུབ་པ་འཛིན་པ་དེ་ཆོས་ཀྱི་བདག་འཛིན་བཞག་ཡ་དེ། རྟོག་པ་ལ་སྣང་བའི་ཤེས་བྱ་སྒྲ་རྫས་ཀྱིས་གྲུབ་པ་དེ་མ་རེད་ཟེར་བ། དབང་ཤེས་ལ་ཟེར་ཐོག་ཡིན། ཤེས་བྱ་སྒྲ་རྫས་ཀྱིས་གྲུབ་པའི་སྟོང་པ་དེ་ཡང་པ་ཞིག་ཡིན་པས་ཟེར། ད་གཉིས་ཀ་ལ་ཡོད་རེད་བ། ག་རེ་ཟ། གཉིས་ཀ་ཡོད་རེད། རྟོག་པ་ལ་ཡོད་རེད། གཉིས་ཀ་ཡོད་རེད། དབང་ཤེས་ལ་ཡོད་རེད། གཉིས་ཀ་ལ་ཤེས་བྱ་རང་མཚན་གྱིས་གྲུབ་པ་སྣང་གི་ཡོད་རེད། གཉིས་ཀ་ཡོད་ཚུལ་ཙམ་མ་བྱས་འདུག་གཟུགས་འཛིན་དབང་ཤེས་ལ་ཟེར། ཕ་གི་གཟུགས་དེ་ཕ་གི། འཇུག་གཞི་ངོས་ནས་གྲུབ་པ་སྣང་ཚུལ་ལྟར་གྱི་དོན་དེ། དེ་རེད་དེ་རེད། མཁས་གྲུབ་རིན་པོ་ཆེ་གིས་སྟོང་ཐུན་གསུངས་པ་དེ་དེ་རེད། ཚུར་སྣང་བ་བསྟན་པ་དེ། དེ་རེད་དེ་རེད། གཟུགས་ཀྱི་ངོ་བོ་མ་གྲུབ་པ་རྟོགས་དུས་ཙམ་པ་རེད་བ། ཤེས་བྱ་རང་མཚན་གྱིས་གྲུབ་པ་རྟོགས་པ་མ་ཡིན་པར་ཐལ། གཟུགས་ཀྱི་གནས་ཚུལ་ངོས་ནས་མ་གྲུབ་པ་རྟོགས་དུས་ཅི་ཕྱིར། ཅི་ཕྱིར། དེའི་གཟུགས་ཀྱི་ངོས་ནས་མ་གྲུབ་པ་རྟོགས་དུས་ཙམ་པ་ཟེར། དེ་གི་ཕ་གི་ཡས་ཟེར་གཟུགས་ཟེར་མཁན་དེ། ཤེས་པའི་བདག་རྐྱེན་གཙོ་བོར་གྲུབ་པ་ཆགས་ཐལ། ཅི་ཕྱིར། ད་ནི་དོན་དག་ཅི་ཕྱིར། དེ་གཞུག་གུ་རྟོགས་རེད། དེ་རྗེས་ལ་ཡོང་གི་རེད། ད་རྒན་ང་གཅིག་པ་གཅིག་གྱུར་རེད། བྱ་བ་མ་བྱུང་། གཞུག་གུ་ཁེགས་པ་རེད་ཟེར་ཡ་ཙེ། མ་རེད། ཤེས་བྱ་རང་མཚན་གྱིས་གྲུབ་པ་ཁེགས་ན་གཟུགས་དེ་ཤེས་པའི་བདག་ཉིད་དུ་གྲུབ་པ་རྟོགས་པས་མ་ཁྱབ། དེ་ཀུན་རྫོབ་ཕྲ་མོ་རེད་བ་ཟེར། སེམས་ཙམ་པའི་ལུགས་ཀྱི་ཀུན་རྫོབ་ཕྲ་མོ་དེ་རེད་བ། གཟུགས་དེ་ནི། ཤེས་པའི་རྫས་སུ་གྲུབ་པ་རྟོགས་པ་མ་ཡིན་པར་ཐལ། འདོད། ཤེས་པ་རྫས་གཅིག་རྟོགས་པ་མ་ཡིན་པར་ཐལ། འདོད། རྫས་ཐ་དད་ཁེགས་པ་མ་ཡིན་པར་ཐལ། ཅི་ཕྱིར། གལ་ཏེ་རྫས་ཐ་དད་ཁེགས་དུས་ཙམ་པ་རེད་བ། རྫས་ཐ་དད་ཁེགས་དུས་ཙམ་པ། ལས་ཚང་མ་ད་ནི་ཡག་ཤོས་ཡོང་འདུག་ད། རྫས་ཐ་དད་ཁེགས་དུས་ཙམ་པ་ཟེར་གཟུགས་ཟེར་མཁན་དེ། གཟུགས་བཞག་སྟངས་གཟུགས་བཞག་སྟངས་དེ། ཤེས་པའི་རྫས་སུ་གྲུབ་པ་ཅིག་རྟོགས་པ་མ་ཡིན་པར་ཐལ། འདོད། མ་ཡིན། མ་ཡིན། རྫས་ཐ་དད་ཟེར་གྱི་འདུག་རྫས་སུ་གྲུབ་པ་མ་ཤེས་ལ། རྫས་གཅིག་རྫས་ཐ་དད་ཁེགས་དུས་ཙམ་པ་ཟེར། རྫས་གཅིག་འདོད། རྫས་ཐ་དད་ཁེགས་ཟེར་དེ་ད་གིན་ལ་ད་གིན། གཟུགས་དེ་ནང་ཚན་གྱི་རྫས་ལ་མ་བརྟེན་ནས། འབྱུང་གཞི་ངོས་ནས་གྲུབ་པ་ཁེགས་ཡ་དེ་རེད། ཆོས་ལ་ཡོད་པ་དེ་ཁེགས་ཡ་དེ་ད་རུ་ཚ་ཚ་ཕྱི་རོལ་འབྱུང་གཞི་ངོས་ནས་གྲུབ་པ་ཁེགས་ཡ་དེ་རེད། དེ་ཁེགས་ཚར་བའི་རྗེས་ལ་ག་ལེ་བསམ་བློ་བཏང་བ་དེ་གཞི་ནས་ཤེས་པའི་རྫས་ཡིན་པ་དེ་གཞི་ནས་ཤེས་དགོས་ལ། དེ་རྗེས་སུ་བསམ་བློ་མང་པོ་བཏང་ནས་གཞི་ནས་བློ་ཡིས་ཆོག་གི་རེད་ཟེར། དང་པོ་དེ་རྟོགས་ཐུབ་མ་ད་ཡིན། ཤེས་པའི་རྫས་མ་རྟོགས་དུས་ཙམ་པ་རེད་བ། ཤེས་པའི་རྫས་མ་རྟོགས་དུས་ཙམ་པ། ང་ཚོ་དྲི་བ་ཡོད། དྲི་བ་ཡོད། དྲི་བ་ཡོད། དྲི་བ་མང་པོ་ལྷག་འདུག་ཀི་ཅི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 ། དགེ་དགེ། དགེ། ནམ་མཁའ་ཆོས་ཅན། དགེ། ནམ་མཁའ་ཆོས་ཅན། ནམ་མཁའ་ཆོས་ཅན། ཁྱོད་ཀྱི་སྟེང་དུ་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་པར་ཐལ་བ་ཡོད་དེ། རིན་པོ་ཆེ་དང་། སྐུ་ཞབས་སྐུ་ཞབས། འོ་དེ་དེ་དེ་ལས། ཨ་མདོ་སྒོ་ཏུ་ཤོ་ཡིན། འོ་དེ། རེད་རེད། ནམ་མཁའ་ཆོས་ཅན། ཁྱོད་སྟེང་དུ་མ་གྲུབ་པར་སྟོང་པ་ཡོད་དེ། དཀའ་ལས་ཁག་ཚད་ཡོད་རེད། གཟུགས་ཀྱི་གཟུགས་འཛིན་རྟོག་པའི་ཞེན་གཞི་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་དེ་ལ། འཛིན་པ་དེ་དང་གཟུགས་དང་གཟུགས་འཛིན་ཤེས་པ་སྦྱང་བྱེད་དུ་འཛིན་པ་གཉིས་པོ་དེ། གཅིག་པ་གཅིག་པ་རེད། ད་ཅི་ད་འཛིན་རེད་རེད་རེད། དེ་ཡིན་ན་ཞེན་གཞི་རང་གི་མཚན་ཉིད་གྲུབ་པ་འཛིན་ཚུལ་དེ་ཙམ་གྱིས་སྦྱང་བྱེད་དུ་འཛིན་པ་དང་། དེ་བརྒྱ་ཆ་100་འཛིན་གྱི་རེད་དེ། ཡོད་ཆགས། དེ་བྱས། དེ་ཡོད་ཆགས། དེ་ཡིན་ན་ནམ་མཁའ་དེ་ནམ་མཁའ། བློ་འཛིན་པའི་ཆ་ཟེར་གྱི་རེད། ད་ཡོང་ཀི་ཅོ་ཁྱེད་གོ་ས་ཟེར་ན་ཡང་དེ་ཆགས་མ་རེད་ལ་དང་། ནམ་མཁའ་དང་ནམ་མཁའ་འཛིན་པའི་རྟོག་པ། འོ་དེ་དེ། ཡུལ་ཅན་གཉིས་པོ་དེ་སྦྱང་བྱེད་དུ་འཛིན་པ་དེ་ཡོད། རྟོག་པར་སྦྱར་ནས་ཡང་དེ་ཆེ་བ་ཡི་རེད་པ། ག་རེ་ཟ། ད་རྟོག་པའི་ངོས་ལ། ནམ་མཁའ་ཕྱི་རོལ་དོན་དུ་གྲུབ་པ་མ་ཡིན་པར། དེ་ཚེ་ཆེ་བ་ཡི་རེད་ད་རིན་པོ་ཆེ། རྟོག་པ་ཟེར་མ་རེད་ད། ནམ་མཁའ་དེ་ནམ་མཁའ་འཛིན་པའི་རྟོག་པ་དེ་ནམ་མཁའི་གཞན་དབང་མ་རེད་བ་རིན་པོ་ཆེ། རྫས་ཐ་དད་གྲུབ་པ་ནི་འཛིན་ཚུལ་གཉིས་པོ། མེད། ནམ་མཁའ་དང་ནམ་མཁའ་འཛིན་པའི་ཚད་མ་རྫས་ཐ་དད་ཀྱིས་སྟོང་པ་དེ་སྟོང་ཉིད་ཁོ་རང་མ་རེད་ཟེར། མེད། སྟོང་ཉིད་མ་རེད་ཟེར། ནམ་མཁར་སྦྱར་ན་སྟོང་ཉིད་མ་རེད་ཟེར། མ་རེད་བ། ནམ་མཁར་མ་སྦྱར་ན། ནམ་མཁར་སྦྱར་ན་སྟོང་ཉིད་མ་རེད་ཟེར། ནམ་མཁའ་ལ་ཡང་རྙོག་དྲ་གསར་པ་ཅིག་ཡོད་རེད་བ། ནམ་མཁར་སྦྱར་ན་སྟོང་ཉིད་མ་རེད་དེ། ནམ་མཁའ་ཅིག་ཅར་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པ་དང་ནམ་མཁའ་ཕྱི་རོལ་དོན་དུ་གྲུབ་པ་གཉིས་འཛིན་ཚུལ་ཐུན་མོང་མ་ཡིན་པར་ཐལ། གཅིག་དང་ད།